ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བི་ལོག་ལ་ཡང་བསྐྱར་ཕེབས་པ་ལ་ཐུགས་རྗེ་གནང་། ཨ་ནི་ད་རིང་གི་བི་ལོག་དེ་ང་དང་ངའི་ཨ་མ་ང་ཚོ་གིས་ད་རིང་གུང་སེང་ཡོད་དེ་གི་སི་པ་བྱེད་ག་འགྲོ་ཡ་ཡིན། ཨ་ནི་ད་རིང་སི་ནོ་མི་གུང་སེང་རེད། ད་ལྟ་རང་ཁོ་ཞོགས་ཇ་གྲ་སྒྲིག་བྱེད་ས། ཨ་ནི་ད་རིང་གནམ་གཤིས་ཚ་པོ་འདུག་ར། ཨ་མ་ང་ཚོ་གཉིས་གུང་སེང་ཁ་སང་ནས་དེ་སི་པ་བྱེད་ག་འགྲོ་དགོས་ད་ནི་ད། ཨ་ནི་ད་ལྟ་རང་སི་ནམ་གྱི་ཞོགས་ཇ་གྲ་སྒྲིག་བྱེད་ས་ཡོད། མོ་མོ། ང་ཚོ་བོད་པ་ར་ཞོགས་ཇ། ཁ་སང་མོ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 ་དེ་མོ་མོ་ལྷག་མ་ཚ་ཨ་ནི་མཉམ་དུ་སི་ནམ་གྱི་སུབ་བཟོས་ཏེ། འོ་པོ་ལིང་འདི་ཆུང་ངུ་ནས་སུབ་གང་གང་བཟོས་ཤག་ཞིམ་པོ་དེ། ཞིམ་པོ་དེ། ཡ་ཨ་ནི་འོ་དེ་རེད། ད་རིང་གནམ་གཤིས་ཚ་པོ་འདུག་ད། ཡ་གནམ་གཤིས་ཚ་པོ་དཔེ་འདུག་ར། ཨ་ནི་ད་ཁ་ལག་ཟ་ཨ་ནི་གྲ་སྒྲིག་བྱེད་ང་ཚོ་འདི་བྱས་ཡོད། འགྲོ་ཡ་གྲ་སྒྲིག་བྱས་ཡིན། སི་ནམ་ད་རིང་ལས་ཀ་གཞན་པ་ཡོད་ད། ང་ཚོ་ང་དང་ཨ་མ་ང་ཚོ་གཉིས་འགྲོ་ཡ་དེ་བྱེད་ཟིན་ཡོད། འོ་དེ་རེད། བི་ལོག་འགོ་བཙུགས་ཡ་ཡིན། ཧི་ར་ནི་ཤན་དེ་ད་རིང་། བི་ལོག་ཟེར། Oh, amanhã. Cheers. Cheers. དང་པོ་ངས་འདི་ལྟ་ད་མ་དེ། ཚ་བོར་ད། ཞིམ་པོ་དེ། ནོ་ཀི་ལས་དེར། ད་ཨ་མ་ང་ཚོ་གཉིས་ད། ང་འདི་ཟ་མ་ཐུབ་འདི་དེ་ད་ཨ་མས་ང་རྡོག་རྡོག་ཤུ་རེད་འགྲོ། དཔེ་ཞིམ་པོ་འདུག་དཔེ་ཞིམ་པོ་འདུག་དེ་ཁ་ཅིག་ད་སྙིང་རྗེ་མོ་ཅིག་ཤི་དེ། ཡ། ཞིམ་པོ་བྱུང་ཟེར་ཨ་མ་ད་རེས་ཨི་ཊ་ལི་ཡན་ཁ་ལག་དེ་ཞིམ་པོ་འདུག་ཁ་ལག་ཁ་ལག་ཧ་མ་གོ་རྒྱུ་འདི་མི་ང་ར་མེད། དེ་འདི་ས་ཏོ་དཔེ་ཆེན་པོ་འདུག་ཁ་ལག་ཁོ་རང་ཚོ་གི་པི་ཛ་དེ་སི་སྐད་གྲགས་ཡོད་ས་རེད་པ། པི་ཛ་ཞིམ་པོ་འདུག་འདི་ལ་ཡོང་འདུག་འདི་ལ་ཡ་དང་པོ་ཡོང་འདུག་ལ། ཚང་མ་པི་ཛ་ཟེར་འདུག་ཚང་མ་པི་ཛ་ཟ་དེ་འདུག་འོ་ད་ང་ཡོད་དང་། ཤི་ལ་ར། ང་ངས་བསམ་སོང་ཨ་འདི་ལ་སྐད་གྲགས་ཡོད་ས་ར་བསམ་སོང་། ལམ་སང་མ་པི་ཛ་ང་བ་ལ་ཤི་འདུག་ཨ་པི་ཛ་གཅིག་དང་ནོ་ཀི་གཅིག་ང་ཡིན་པ། ད་ཨ་མ་ང་ཚོ་གཉིས་སི་ཊོབ་མ་སཱཇ་བཏང་བ་སྤྲོད་དེ་ད། ཨ་མ་ཅམ་པ་ཆེ་ས་ཡ། ཇོ་ཡི་ད་ཅམ་པ་ས་ཉོས་ད་ད་ར་ཏི་ད་མ། ཧའོ་ཅམ་པ་ཁྱོན། ཧའོ་ཅམ་པ་ཁྱོན་ད་དུ་དེ་ཧའོ་ཅམ་པ་ལ། ད་ང་ཚོ་གཉིས་གོ་མ་ཨ་ད་རེས་ཨེ་འདྲ་ཚ་བ་ཚ་ནམ་ཤི་ཡ། ད་ལྟ་སི་ཉོ། ཧེ་ཁྱོན་ལེ་ཤ། ཇོ་སྐྱིད། ཨ་ནི་གསར་པ་ཉོ་ཤེས་ནི། ད་ཨ་འདི་རེད། ཧམ་གུ་གུ་ནི་མ་ཡོང་ན། ད་མ་ང་ཚོ་གཉིས་གོ་མ་སཱཇ་བཏང་ང་རེད། ད་རིང་ཚ་བ་ཡོད་འདུག་ར། སྐྲ་ང་ཚོ་དམ་ཞིག་ཡོད་འདུག་མ་སྦྱར་ཏེ། འདི་ལ་སིའུ་དོ། འདི་སིའུ་དོ་རེད། ཨ་ནི་གོ་མ་སཱཇ་བཏང་ས་ཐུག་ད་ལེས་སོ་ས་ཆ། ད་ཁོ་པ་རྒྱབ་ནས་ཀ་ཚོ་འགྲོ་དགོས། ད་སྐར་མ་གཅིག་ན་ལེས་ས་མ། ད་རང་བདེ་བ་བདེ་བ་ཅིག་འདུག་ཨ་འདི་མེད་ན་བདེ་བ་ན། གོ་ད་འདི་སྐོ་མིང་དང་། ལེས་ས་ར་ནོ། ད་ང་ཚོ་མགྱོགས་པོ་བྱེད་ཕ་གི་འདིར་མི་གསུམ། མགྱོགས་པོ་བྱེད་དྲ། ང་ཚོ་མགྱོགས་པོ་ལེན་ས་ར་མ། སྐར་མ་8་སྔོན་ལེས་ས། སྐར་མ་8། ད་མ་ང་ཚོ་གཉིས་སྐྲ་འདི་ཤེས་ད། མགོ་ལྟ་ཡི་འདུག་ར། Est-ce que vous savez quand est-ce qu'il remonte votre dernier ? Un peu plus d'eau. Vous avez un top de cheveux bleus, hein. Génial. Vraiment, ཨ་མ་སྐྲ་དཔེ་ཡག་པོ་འདུག Tout le temps. Je vous jure que ça va bien. Ça, c'est un peu la même chose, là. Regardez là. ཨ་མ་སྐྲ་ཡོད་ཡག་པོ་འདུག་ལ་སྐོན་ཚེ་ཡོད། Regardez, il est top son cuir chevelu. Génial. On voit juste la sudation, vous voyez, quand il fait chaud. ད་ཁོང་ཚོས་ཀྱི་ང་ཚོ་གཉིས་ཀྱི་འདི་ལྟ་ས་སི་ཀལཔ་ལྟ་ས་ར་ཏེ་སི་ཅིས། ཨ་ནི་ཨ་མ་ཅི་ལྟ་ཡོད་ཡག་པོ་འདུག་ལ་ས་ངས་ཁ་ཅིག་འགྲིག་ཤ་ཡག་པོ་འདུག་ལ་ས་ར། ཁོ་ཤ་རེད་ད་ད་ཁོང་ཚོས་དོ་ལོ་རྗེས་ལ་ས་ར་ཨ་ནི་ཁོང་ཚོ་ལས་འོ་ལ་ས་ད་འཇིང་པ་ལྟ་ཡ་ད་ལོ་རྒྱུས་ད་ཚང་མ་པི་ལ་ས་འདི་ད་ད་ཨ་ཅོ་འདི་སྐབས་ལྷོད་ལྷོད་བཞིན་བསྡད་ལ་ས་ཁོང་ཚོས་འོ་ས། ད་མ་དོ་ལོ་རྗེས་ར། ད་མ་ང་ཚོ་གི་རྗེས་ཚན་ཡིན་ར་དེ་ཨ་ཅོ་འདི་ཁྱོན་དེ་ལ་ས་ར་སང་གི་ད་མ་ཅིན། མ་སུ་ཞིག་ཤང་མགོ་ལ་ཚུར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 ་བཀའ་འདྲི་བྱེད་དགོས། དེ་ལྷོད་ལྷོད་བཞིན་ཉལ་རེ་ལྟད་མོ་ང་ཚོ་ཉལ་ཡ་འདི། མེ་ཏོག་དེ་སྙིང་རྗེ་ལ་དེ་ཚོ་ད། ཉལ་མ་མེ་ཏོག་ག་ཁྲེར་ད་མེ་ཏོག་ལ་མེ་ཏོག་རྫུན་མ་ཡིན་གྱི་ར་མ། རྫུན་མ་ཡིན་རེད། ཨ་ཅེ་ཅི། ཨོའི། ཆ་བལ་བི་ལི་ལི་ཆི་དེ་ལ་སྟ། ད་རེ་ཌི་ཡིན། གཅིག་ལ་གློག་སྔོན་པོ་རེད། གཅིག་ལ་གློག་ལ་སེ་མོ། Est-ce que vous êtes bien? དེའུ་དེ་ལ་ས་མ། ཨོའི། ཨོ་ཀེ། ཡ། ད་ཉ་སོ་མ་ཙི་ཡིན་ད། ང་ནི་མ་ཚི་ན་ཐོག་པ་ཡིན་འདྲ། འདི་ན་ལེ། དེ་ལེ་ལེ་ལེ་ཡིན་ད། ནོ། རྒྱ་གར་དང་ནི། རྒྱ་གར་ཐུན་ཉོས་ལ་སི་ངེ་ལེན་པ་མ་ད། རྒྱ་གར་གཅིག་པོ་མ་རེད་ལེན་པ། དེ་དེ་དང་། ད་ད་རེས་ཡང་གསར་བ་གང་དེ་རེད་ལྟ་ཡ་ཡིན་ད། ལྟ་ཡ་ཡིན། ཨ་མ་ང་ཙི་ངེ་ཞུ་ད། ལེན་པ། ཆུ་གང་པ་རེད་ད་ཤར་དེ། དེ་ཚེ། མཚན་མོ་གྱི་སྐར་ལྗང་གི་ཁྲོད་ནས། ཟླ་བའི་འོད་ཟེར་གྱི་ཁ་དབུགས་སུ། ཨ་མ་སྙན་ངག་བྲིས་ཚར་འདུག་ག་ཨ་མ། ཨ་མ། མ་བྲིས་ཡག་པོ་ཞིག་འདུག་ཨ་མ། ཨ་མ་སྙན་ངག་བྲིས་ཚར་འདུག་ད་རིང་། ཨ་མ་ཆུང་ཆུང་འདི་ཕ་ཡུལ་ནས་ཟླ་བ་དང་སྐར་མའི་འོག་ནས་གནའ་གཏམ་བཤད་གི་ཡོད། ཆུང་ཆུང་ནས་རང་ལ་ངས་གནའ་གཏམ་མང་པོ་བཤད་ཡོད་པ། ཨ་མ་གནའ་གཏམ་བཤད་དང་བཤད་དང་ལབ་གི་ཡོད། ད་འདི་འདྲའི་འགྲོ་ནི་གནའ་གཏམ་བཤད་ནི་སྤྲོ་བོ་མི་འདུག་ཨ་འདི་ལེ། ད་ག་ཚོད་ལས་ག་ཅེ་རེ་ཤི། ད་ཆེ་རེ་ཤ་ད་ལེ་ཤི་ཉར། ད་རེ་གཏམ་སྲ་ཏོས། ཨ་མ་ཁྱོད་སོང་ཟེ། ཁྱོད་བེ་དུ། ད་ལེན་པོ་དུ་ད། ཡ་གོ་མ་ས་ཤི་བཏང་སོ་འདི་རིང་འདི་ཆུ་འདི་ང་ཡི་ཐུག་ལ་ནི་གོ་ལེ་བྱུང་དེ། ཨོ་བུམ་པ་གང་ཚ་འདི་ཤོལ་ཌར་གང་ཚ་ཡོད། ཤོལ་ཌར་གང་ཚ་མ་ས་ཤི་ཡག་པོ་བཏང་སོ་ཡོད་ཅིག་གོ་རྒྱ་ལ་གོ་ཚ་ཡོད་ཐུག་བཏང་སོ། མ་ས་ས། ད། ཧེད་སྤ་ས་སོ། ཨ་མ་ཁྱོད་སོང་ཟེ། དཔེ་སྐྱིད་པོ་བྱུང་སོང་། ཨ་མ་ད་ལག་པ་རོ་བཞིན་དེ་འདི་ཤི། ཁོང་ཚོ་གི་འདི་ངས་མ་རེད། དང་པོ་ང་ཨ་འདྲ་ཅིག་ལག་པ་ཨ་འདྲ་ཅིག་བསྡད་དེ་ད། ཨ་ནི་ཁོ་ཚོ་འདི་ཕུ་ར་རྒྱབ་འདི་ཕུ་ར། ཨ་ལྷོད་ལྷོད་བྱས་ནས་བསྡད་ཡིན་པ། འདི་འདྲ་ཅིག་ལྷོད་ལྷོད་བྱེད་དུས་ང་ལ་ལག་པ་ཕར་འགྲོ་གི་འདུག་ཨ་འདྲ་ཅིག་དཔེ་སྐྱིད་པོ་བྱུང་སོང་། ཁོ་རང་ཚོ་འདི་ཁྲག་གཞུང་ཅིག་འདུག་ང་ཚོ་ཕུར་དགོས་ཡ་དེ་འདི་རེད་འདུག་ཨ་དཔེ་ཡག་པོ་ཕུར་གི་འདུག་ང་ཡང་སྐྱིད་ཤོག་འདི་སྐེ་ཚིགས་འདི་ན་དཔེ་ཡག་པོ་ཕུར་གི་འདུག་འོ་ལེ་དེ་དེ་ལ་མ་སཱ་ཇི་བཏང་གི་ཡོད་ར། སྐྱིད་ཤོག་བསྟན་འཛིན་ཨེ་ཅོག་ལ་ང་འདུག་ཨ་ཅོ་ག་འདི་ཁོ་ར་རྒྱལ་ཅི་ད། ཨ་ཅོ་འདི་ཅི་སོ་རེ་སོ་སོ་རེ་སེ་ང་ད་གི་མོ་ཧྲ་ནི་ཡ་ཡ་ཆོག་གི་ངོ་ཚ་ས་ཅོ་ཡ་དེ་ཡ། གི་མོ་རུ་ཧྲ་ནི་ད་ངོ་ཚ་ལ་སོང་སི་ཡ་གི་མོ་ཨུ་ཙི་གི་གི་མོ་མ་ཤན་དེ་དེ་ཡག་པོ་ཚུགས་སོ། ཨོ་ཆུ་གོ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 ་དེ་ཡ་ཆི་ར་ང་ཨི་དེ་དེ་ལ་ཡང་གྲང་མོ་ཅིག་ཡང་ཚ་བོ་ཅིག་ཨ་འདྲི་འགྲོ་ཅིག་ད། ཁྱོད་འཇམ་ལ་སྟངས་ཡིན་ད། ཡ། ཡུག་རེ་ཅིག་འདུག་ཡ་ཨ་ཁྱོད་སིན་ཅ་ཅ་ཀམ་སི་ར་ཨ་ནི་ཉན་འདི་ཅ་ཅ་ཀམ་སི་ར་ཨ་ནི་འདྲ། ད་མ་ས་ཅིག་འགྲོ་ར། ཡ། ད་ལྟ་འོ་སུ་ད་སྒོ་ཀྲུམ་དེ་ར་འོ་དེ་ཡིན་ས་རེད་མེད་ན་ཡ། ཁྱོད་རུ་ཆུ་སྐྲ་ཚ་བོ་ཚ་བོ་ཡེ་ཀ་བུ་སུ་སུ་ཡ། ཆ་ག་ད་ཚོས་ད་གཉིས་ད་ང་སྒོ་མི་འདུག་ལེ་བ་ང་ནམ་གྱི་སྐྲ་ཚ་བོ་སུ་མེད་ལེ་བ། ཨ་ལེ་ཨེ་ལ། ཚ་བོ་ཚ་བོ་ཞིག་ར་ཁྱོད་ཅི་ཡང་འདུག་སྐྲ་སྐམ་པོ་མ་ར་ན། ཚ་བོ་ཚ་བོ་དང་ང་ཚོ་འདི་པར་ཚ་བོ་ཚ་བོ་ཁྱོད་ཅི་ཞིག་མོ་འདུག་ཡ་དེ་ལ་གནམ་གཤིས་ཚ་བོ་ཡོད་ར། མོ་གོ་ལེ་བ་ང་ཚོ་ཅི་ན་མོ་གོ་ལེ་བ། ཨ་འདི་ག་ལ་ཁོ་ཚོ་ཅ་གོ་ཀ་ཧྥེ་གོ་ལ་ཟེར་ར། ང་ཀ་ཧྥེ་གོ་ལ་ཡིན། ཨ་མ་ཀོ་ཧྥེ་སུང་ཟེར་ང་། ང་ཆུ་སྟོན། འགྲོ་སོང་ནས། ཨ་ལེ། འདི་གཟུགས་པོ་ལ་ཕུ་ནུ་ཅིག་བཏང་ར། ཨ་ནི་ཀ་ཧྥེ་ཅིག་རག་ར། ད་ང་དགོས་ཡ་དེ་ར། ཡ། ཨ་ཁྱོད་སོང་སི་ད་ད་རི། བསྟན་འཛིན་གྱིས་ང་ལ་ཁོ་དང་ལ་འདི་ཁྲིད་ར་དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ་གནང་བུ་མོ་ལགས། ཨ་ཙི། དངོས་གནས། ད་ཡིན་གྱི་རེད་ད་ཨ་ཙི་བུ་མོ་ཐུགས་རྗེ་གནང་རོགས་ལ་ར། ཨ་མ་ཡིན་ད་ཡིན་ར། ཨ་མ་རང་ཅིག་ཁྲིད་དགོས་ལ་ས་ནི། ཨ་མ་ངོ་ཚ་ཡིན་གོ་མ་ཚ་ས་མ་ཉོན་ཅིག་འགྲོ་གོ་ལེན་པ་ཡ་ཧ་ལ་ས་མ། འདི་ལ་ཁྲིད་དོ། ང་གང་འགྲོ་གི་ན་ང་ཧ་གོ། ངས་མ་ཡང་ཨ་འདྲ་ཁྱུར་ཁ་ལ་ན་གོ་འགྲོ་འགྲོ་ངས་མ་གོ་འགྲོ་གོ་ལ་ནི་འགྲོ་ར་མ་འགྲོ་གོ་འགྲོ་གོ་ལེ་རེད་ཨ། ཁྱུར་ལ་ཡ་ནི་ན་མཉམ་འགྲོ། ཁྱུར་ཡོད་ས་ལ་ད་འགྲོ་གོ་ལ་གི་ར། ཡ། ཁྱུར་སོང་སྟ་ཁྱུར་སོང་སོ་ཨ་ནི། ཨ་ནི་མཚོ་ང་ག་རེ་འགྲོ་གི། ག་བ་ཅིག་གི་སྟངས་ང་འགྲོ་གི་ལ་ན་ད་ག་ནས་འགྲོ་ཡ་རེད། ཁེ་སང་ར་ཨ་ནི། ད་ལོ་གཅིག་གཉིས་ཕ་བསྡད་གི་བསྡད་གི་ད་འགྲོ་ཐུབ་མ་རེད་ད། འགྲོ་ཐུབ་མ་རེད། ལོ་གཅིག་གཉིས་ད་ཨ་མ་ཁྲག་འདྲ་ཟེར། ལོ་10་འགྲོ་ལ་ན་ནི་འོ་སི་ཟེར་ད། ལོ་10་འགྲོ་ལོ་ད་གཅིག་གཉིས་ན་ད་ཨ་མ་འགྲོ་ཐུབ་རུ་ཤི་ད། ཁོ་ཚོ་སྒོ་ཡོད་ཟེར་རེད་ཚང་མ། ཨ་སྒོ་ཟེར་དུས། ཨོ་དེ་ལ་ཀེག་སུ་ས་ཞིམ་ཉོ་ཞིག་དང་། ཝ་ཀེག་ཞིམ་ཉོ་དུ། ཨ་ཀེ་དུ་ཀེག་ཞིམ་ཞིམ་ཞིམ། འདི་ས་ཆ་པུ་ར་ཆེ་ས་ལོ། ད་ཡིན་ན་ཡང་གྲང་མོ་ཅིག་ཐོང་། གྲང་མོ་ཨ་མ་ཚ་ཚ་ཅ་ལག་གོ་ལ་སི་ཨ་ནི། ཨ། ཨ་མ་ལི་ས་ཤ་ཏི་ལ་ཅ་ལག་ཞིག་ཉོས་ཡོད་ལ་སི་ལིང་། ཅ་ལག་ཉོ་ཚར་མ་རེད། ཨ་ནི་གྲང་མོ་ཚ་བ་ཡོད་ཕ་ཡིན་ཡ་གྲང་མོ་ལོང་ཐུག་དེ། འོ་ཡ་དེ་ཚོ་ཡོང་དུས་ང་ལ་མ་ཉོ་ན་ནི་རྟག་པར། སར་བྷག་སི་ཉོ་ག་འགྲོ་འདུག་ར། བོད་པ་རེ་ཤི་ད་དེ་ཤ་ཨ་མ་གི་བོད་པ་ཡིན་པའི་ལ་དེ་ཤ། ཉ་མ་ཁ་ལ་འོར་དུ་ཚང་མ་བོད་པ་མ་དྲ་ལའོ་ད་ཆ་དེ་ཧོ་བོད་པ་ཡིན་ལ་ཟེར་ཆོག་དེ་ཡ། ང་ནི་ནོ་པ་ཏ་ཡག་ཚོ་བྱེད་འདུག་ར། ངའི་གི་དེ་བསམ་ས་ཡ་ཁོང་ཁུ་ཆེ་ཡ་དེ་འདྲའི་འདུག་ཡ་ང་ཚོ་བོད་པ་འདྲ་བོ་ཞིག་འདུག་ཡིན་ན་བོད་པ་འདྲ་བོ་ཞིག་མི་འདུག་ར་མ། ཨ་ནི་དོགས་པ་ཏ་ཡག་ཚོ་ད་ནི་བོད་པ་ཡིན་པའི་ལ་ཞེས་པ་མ་ད་ཤི་དེ་ལས་བོད་པ་ཡིན་པའི་ལས་ན་ཡིན་ལ། བོད་པ་ཡིན་ལབ་ར་ད་དམིགས་བསལ་ཡག་པོ་ཞུ་བཟོ་ཡི་ས་ད་ནི། གྲང་མོ་གྲང་མོ་ཞིག་སྐྱུག་གི་དེ་ཡ། མོ་གི་ཆག་པ་དེ། ངས་ག་རེ་ང་ཡིན་ན་སི་ཊོ་བེ་རི་ཨ་སའི་ལས་ཤིག་དེ་ང་ཡ་ཨ་མ་གི། ང་ར་བེ་རི་བེ་རི། ཨོ་བེ་རི་བེ་རི་ང་ས་མ་ཡ། བེ་རི་བེ་རི། བེ་རི་བེ་རི་ཐོག་དང་པོ་གཏོང་ཡིན་ཞིམ་པོ་ར། ཤིང་ཏོག་དམར་པོ་དེ་རེད་ཨ། ཞིམ་པོ་དང་ཤིང་ཏོག་དམར་པོ་དེ། བེ་རི་བེ་རི། ད་ནི་ང་བི་ལོག་ཐུང་ཐུང་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་བི་ལོག་མཇལ་ཡོང་བ་རེ་བ་ཡོད། རྗེས་ལ་མཇལ་ཡོང་། རྗེས་མ་མཇལ་ཡོང་། བའི། བའི་ལབ་མི་འདུག་ང་ལག་པ་དེ། བའི། ཡ་བའི། ཚང་མ་བདེ་མོ།